རྒྱ་ཆེའི་ལྟ་མཁན་གྲོགས་པོ་རྣམ་པ། ཁྱེད་རྣམ་པ་བདེ་མོ་ཡིན་ན། ཕྱི་ལོ་2012ལོ་སྤྱི་ཟླ་12པའི་ཚེས་24ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། རྒྱ་ནག་གི་རྒྱལ་ས་པེ་ཅིན་དུ་གནས་སྡོད་བྱེད་པའི་སྐད་གྲགས་ཡོད་པའི་རི་མོའི་སྒྱུ་རྩལ་བ་ལིའུ་ཡི་ནི་རྒྱ་མི་རིགས་ཤིག་ཡིན་ན་ཡང་། ཁོང་གིས་བོད་མིའི་རང་ལུས་མེར་སྲེག་གཏོང་མཁན་30ལྷག་གི་འདྲ་གཟུགས་རི་མོ་བྲིས་ནས་བོད་མི་ལ་གདུང་སེམས་མཉམ་སྐྱེད་བྱས་ཡོད་པ་རེད། པེ་ཅིན་ནང་གནས་སྡོད་གནང་མཁན་གྱི་རྒྱ་མི་སྒྱུ་རྩལ་བ་ལིའུ་ཡི་ནི། རྒྱུན་དུ་ནས་རྒྱ་ནག་གཞུང་གི་དྲིལ་བསྒྲགས་དང་ལྡོག་ཕྱོགས་ཀྱི་རྣམ་པ་མཚོན་པའི་རི་མོ་བྲིས་མཁན་ཞིག་ཡིན་ན་ཡང་། དེང་སྐབས་ཁོང་གིས་བོད་ནང་རང་ལུས་མེར་སྲེག་བཏང་མཁན་གྱི་བོད་མི་ཚོའི་འདྲ་གཟུགས་རེ་རེ་བྱས་ནས་བྲིས་ཀྱི་ཡོད་པ་དེ་ཚོ་ནི། མི་ཚོས་དེ་བས་དོ་སྣང་བྱེད་འོས་པ་དང་། ཁོང་གི་བློ་སྟོབས་ལ་དེ་བས་ཧང་སངས་དགོས་པ་ཞིག་ཆགས་འདུག། རྩོམ་པ་པོ་འོད་ཟེར་ལགས་ཀྱིས་དྲ་ཚིགས་ཐོག་སྤེལ་བའི་ལིའུ་ཡི་གི་རི་མོ་དེ་ཚོའི་ནང་། བཀྲ་བྷེ་དང་ཕུན་ཚོགས། ཚེ་དབང་ནོར་བུ། བློ་བཟང་དཀོན་མཆོག་སོགས་པས་བོད་ནང་རང་ལུས་མེར་སྲེག་བཏང་མཁན་གྱི་བོད་མི་30ལྷག་ཙམ་གྱི་འདྲ་གཟུགས་བྲིས་ཡོད་ཅིང་། རྒྱ་མི་རི་མོ་མཁས་ཅན་ལིའུ་ཡི་གིས་ཁོང་གིས་རྒྱུན་དུ་ནས་ཚོན་མདོག་དཀར་པོ་དང་ནག་པོ་གཅིག་པུ་བརྒྱུད་ནས་སྒྱུ་རྩལ་གྱི་རྣམ་པ་མཚོན་གྱི་ཡོད་པ་བཞིན། ད་རེས་ཀྱི་རི་མོ་དེ་ཚོ་ཡང་ཚོན་མདོག་དཀར་ནག་གཅིག་པུའི་ཐོག་ནས་བོད་མི་རང་ལུས་མེར་སྲེག་བཏང་མཁན་ཚོའི་ཞུམ་པ་མེད་པའི་རྣམ་པ་མཚོན་ཐུབ་པ་བྱས་འདུག། ཡང་རྒྱ་མིའི་སྒྱུ་རྩལ་བ་ལིའུ་ཡི་གིས་བྲིས་པའི་རི་མོ་དེ་ཚོའི་འོག་ལ་རང་ལུས་མེར་སྲེག་བཏང་མཁན་གྱི་བོད་མི་ཚོའི་མིང་དང་ལོ་རྒྱུས་མདོར་བསྡུས་བཀོད་ཡོད་པ་མ་ཟད། ཁོ་ཚོས་བཞག་པའི་ཁ་ཆེམས་དང་ཡང་ན་རང་ལུས་མེར་སྲེག་བཏང་བའི་སྐབས་ཀྱི་འབོད་ཚིག་སོགས་ཡང་བྲིས་འདུག། སྐུ་ཞབས་ལིའུ་ཡི་ནི་པེ་ཅིན་ནང་བཞུགས་མཁན་གྱི་རྒྱ་རིགས་རི་མོ་མཁས་ཅན་ཞིག་ཡིན་པ་དང་། ཁོང་གིས་དེ་སྔོན་ལྷ་ས་དང་། ཐེན་ཨན་མེན་ཟེར་བའི་རི་མོ་ཁག་ཅིག་བྲིས་ཡོད་པ་དེ་ཚོའི་ནང་ལ་ཡང་། རྒྱ་ནག་གཞུང་གིས་རྒྱུན་དུ་ཕྱི་ལ་བཤད་མི་ཆོག་པའི་ལོ་རྒྱུས་ཀྱི་རྣམ་པ་མཚོན་པ་བྱས་ཡོད་པ་རེད། ཡང་གཟའ་པ་སངས་ཉིན་ཨ་རིའི་སྲིད་འཛིན་ཨོ་བྷ་མའི་གྲོས་ཚོགས་འཐུས་མི་སྐུ་ཞབས་ཇོན་ཁ་རི་མ་འོངས་པའི་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་དྲུང་ཆེ་ལ་མིང་འདོན་བྱུང་ཡོད་པ་དང་། བོད་ཀྱི་སྲིད་སྐྱོང་བློ་བཟང་སེང་གེ་གིས་གྲོས་ཚོགས་འཐུས་མི་སྐུ་ཞབས་ཇོན་ཁ་རི་ལ་མ་འོངས་པའི་ཕྱི་སྲིད་དྲུང་ཆེ་མིང་འདོན་བྱུང་བ་དེ་ལ་བཀྲ་ཤིས་བདེ་ལེགས་ཞུས་ཡོད་འདུག། ཨ་རིའི་ཁྲིམས་ཀྱི་འགྲོ་ལུགས་ལྟར་ན། སྲིད་འཛིན་གྱིས་མིང་འདེམས་བྱས་པ་དེ་ལ་གྲོས་ཚོགས་ཀྱིས་མོས་མཐུན་བྱུང་དགོས་ཤིང་། ཨ་རིའི་གྲོས་ཚོགས་ཀྱིས་དེ་ལ་མོས་མཐུན་བྱུང་བ་ཡིན་ན། སྐུ་ཞབས་ཇོན་ཁ་རི་ཕྱི་སྲིད་དྲུང་ཆེ་དུ་དངོས་སུ་བསྐོ་གཞག་བྱ་རྒྱུ་ཡིན་འདུག། སྐུ་ཞབས་ཇོན་ཁ་རི་གིས་ལོ་ངོ་20འི་རིང་ལ་ཨ་རིའི་གྲོས་ཚོགས་སུ་ཕྱག་ལས་གནང་མྱོང་ཡོད་པ་དང་། ཁོང་ནི་ཨ་རིའི་ཕྱི་སྲིད་ལ་ཤིན་ཏུ་མཁས་ཤིང་། 2009ལོ་ནས་བཟུང་ཨ་རིའི་གྲོས་ཚོགས་གོང་མའི་ཕྱི་འབྲེལ་ཚོགས་ཆུང་གི་ཚོགས་གཙོའི་འགན་བཞེས་མྱོང་ཡོད་པ་རེད། སྐུ་ཞབས་ཇོན་ཁ་རི་ནི་གོང་ས་མཆོག་ལ་ཐེངས་མང་མཇལ་མྱོང་ཡོད་པར་མ་ཟད། ཨ་རིའི་སྲིད་འཛིན་གོང་མ་ཇོར་ཇི་བུ་ཤི་ལ་ཡང་བོད་དོན་ལ་འཛིན་སྐྱོང་གི་ངོས་ནས་ལས་འགུལ་ཤུགས་ཆེན་སྤེལ་དགོས་པའི་ཞུ་ཡིག་ཞིག་ཀྱང་ཕུལ་མྱོང་ཡོད་པ་རེད། ཁོང་གིས་གྲོས་ཚོགས་གོང་མའི་ཕྱི་འབྲེལ་ཚོགས་ཆུང་གི་ཚོགས་གཙོའི་འགན་བཞེས་བཞིན་དུ། བོད་དོན་གྱི་སྐོར་ལ་གྲོས་ཆོད་གཉིས་བཞག་ཡོད་འདུག། སྲིད་སྐྱོང་བློ་བཟང་སེང་གེ་ཡིས་གྲོས་ཚོགས་འཐུས་མི་ཇོན་ཁ་རི་གིས་ཕྱི་སྲིད་དྲུང་ཆེ་ལ་མིང་འདོན་བྱུང་བར་རྟེན་འབྲེལ་ཞུས་ཡོད་པ་དང་། དངོས་སུ་བསྐོ་གཞག་བྱུང་བ་ཡིན་ན། མུ་མཐུད་དུ་བོད་དོན་ལ་སྔར་ལས་ཀྱང་རྒྱབ་སྐྱོར་གནང་དགོས་པའི་འབོད་སྐུལ་ཞུས་ཡོད་པ་རེད། ཡང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཞི་བདེའི་དམིགས་བསལ་སྐུ་ཚབ་སྦ་ར་ཧེ་མིས་སི་རི་ཡའི་སྲིད་འཛིན་ཨ་ས་དི་ལ་སི་རི་ཡའི་རྒྱལ་ས་དོ་མ་སི་ཀ་སི་ནང་དུ་ཐུག་ནས། ཟླ་བ་21རིང་གི་སི་རི་ཡའི་མི་མང་དམག་འཁྲུག་ཇི་ལྟར་མཇུག་སྒྲིལ་ཆེད་གྲོས་མོལ་བྱེད་དུ་ཕེབས་ཡོད་པ་རེད། ཁ་སང་གཟའ་ཉི་མའི་ཉིན་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐུ་ཚབ་ལི་པི་ནང་རྒྱལ་ཁབ་བརྒྱུད་ནས་སི་རི་ཡའི་ནང་དུ་ཕེབས་ཡོད་པ་དང་། ཕྱོགས་འགལ་ཚོགས་པས་བཤད་པ་ལྟར་ན། ཉིན་དེར་གཞུང་གི་དམག་མིའི་གནམ་གྲུས་གཏོར་རྒོལ་བྱས་ནས་མི་60ལྷག་བསད་ཡོད་པ་དང་། མང་པོ་ཞིག་ལ་རྨས་སྐྱོན་ཕོག་འདུག་ཟེར། གཏོར་རྒོལ་བྱེད་ཡུལ་ནི་གྱེན་ལོག་ཚོགས་པའི་དབང་སྒྱུར་འོག་ཏུ་ཡོད་པའི་ས་ཁུལ་ཧ་མ་ཞིང་ཆེན་གྱི་ཧ་ཧྲ་ཧུའུ་གྲོང་ཁྱེར་ཡིན་འདུག། གྱེན་ལོག་ཚོགས་པས་གཞུང་དང་མཉམ་དུ་གྲོས་མོལ་བྱེད་རྒྱུ་ཁས་ལེན་མེད་པར་མ་ཟད། སྲིད་འཛིན་ཨ་ས་དི་སྲིད་འཛིན་གྱི་གོ་གནས་ནས་རྩ་དགོངས་ཞུ་བའི་དགོས་འདུན་འདོན་གྱི་ཡོད་པ་རེད། ད་ལྟའི་ཆར་སི་རི་ཡའི་མི་མང་དམག་འཁྲུག་གི་ནང་དུ་མི་ཁྲི་བཞི་ལྷག་རྐྱེན་ལམ་དུ་ཕྱིན་ཡོད་པ་དང་། ར་ཤི་ཡའི་གཞུང་ཕྱོགས་ནས་རྒྱུན་དུ་སྲིད་འཛིན་ཨ་ས་དི་ལ་རྒྱབ་སྐྱོར་བྱེད་ཀྱིན་ཡོད་ཀྱང་། ད་ལྟ་ར་ཤི་ཡའི་གཞུང་ནས་སི་རི་ཡ་ལ་འཛིན་པའི་སྲིད་ཇུས་ལ་འགྱུར་བ་ཅུང་ཙམ་ཐེབས་ནས། ནུབ་ཕྱོགས་ཀྱི་སྟོབས་ཤུགས་སི་རི་ཡའི་ནང་དུ་ཡོང་ནས་སྲིད་འཛིན་ཨ་ས་དི་བཙན་བྱོལ་དུ་འགྲོ་བའི་ལམ་ཁ་ཞིག་བསྐྲུན་པར་དགའ་བསུ་ཡོད་ཅེས་བཤད་ཡོད་པ་རེད། ཨ་ཧྥུ་ཀ་ནི་སི་ཐན་གྱི་བུད་མེད་ཉེན་རྟོག་པ་ཞིག་གིས་ཨ་མི་རི་ཀའི་མི་སེར་སློབ་སྟོན་པ་ཞིག་བསད་ཡོད་པ། ཨ་ཧྥུ་ཀ་ནི་སི་ཐན་དང་ནུབ་ཆེན་དམག་དོན་སྒྲིག་འཛུགས་ཀྱི་གཞུང་ཕྱོགས་ནས་གསལ་བསྒྲགས་བྱས་ཡོད་པ་རེད། སྲུང་སྐྱོབ་དམ་པོར་ཡོད་པའི་ཁ་བུལ་ཉེན་རྟོག་ལས་ཁུངས་གཙོ་བོའི་ནང་དུ་ཨ་ཧྥུ་ཀ་ནི་སི་ཐན་གྱི་བུད་མེད་ཉེན་རྟོག་པ་ནར་གྷི་ཟེར་བ་ཞིག་གིས་ཨ་རིའི་མི་སེར་སློབ་སྟོན་པར་མེ་མདའ་བརྒྱབ་ནས་བསད་ཡོད་པ་དང་། ཨ་ཧྥུ་ཀ་ནི་སི་ཐན་གྱི་ཉེན་རྟོག་པས་ཁོ་མོ་དེ་མ་ཐག་ཏུ་འཛིན་བཟུང་བྱས་ཡོད་འདུག། གསར་འགོད་པ་ཁག་ཅིག་གིས་བཤད་པ་ལྟར་ན། བུད་མེད་ཉེན་རྟོག་པ་དེ་ཨ་ཧྥུ་ཀ་ནི་སི་ཐན་གྱི་ནང་སྲིད་ལས་ཁུངས་ཀྱི་ཁྲིམས་དང་ཕོ་མོ་འདྲ་མཉམ་གྱི་སྡེ་ཚན་དུ་ལས་ཀ་བྱེད་མཁན་ཞིག་ཡིན་པར་བཤད་ཡོད། གཞུང་ཕྱོགས་ནས་བཤད་པ་ལྟར་ན། འདི་ནི་ནང་ལོགས་ཀྱི་འཇབ་རྒོལ་བྱས་པ་ཞིག་ཡིན་པ་དང་། ཨ་ཧྥུ་ཀ་ནི་སི་ཐན་གྱི་བདེ་སྲུང་དམག་མིས་ཁོང་ཚོའི་མཚོན་ཆ་ཁོང་ཚོ་དང་མཉམ་དུ་ལས་ཀ་བྱེད་མཁན་གྱི་ནུབ་ཕྱོགས་པ་ཚོའི་སྟེང་ལ་བསྐོར་མཁན་དག་ལས་བུད་མེད་ཉེན་རྟོག་པ་ཐོག་མ་དེ་ཆགས་ཡོད་པ་རེད། དེ་རིང་ཨབ་གྷ་ནི་སི་ཐན་གྱི་ནང་དུ་གཏོར་རྒོལ་བྱས་པ་དེ་གཅིག་པོ་མ་ཡིན་པར། ཨབ་གྷ་ནི་སི་ཐན་གྱི་ཤར་ཕྱོགས་སུ་དམག་མིས་སྐོར་གཡེང་བྱེད་བཞིན་པའི་སྐབས་སུ་ཡང་གཏོར་རྒོལ་བྱུང་ནས། ནུབ་ཆིངས་དམག་དོན་སྒྲིག་འཛུགས་ཀྱི་དམག་མི་ཞིག་བསད་ཡོད་པ་དང་། ཡང་བྱང་ཕྱོགས་སུ་ཨབ་གྷ་ནི་སི་ཐན་གྱི་ཉེན་རྟོག་པ་ཞིག་གིས་ཇོར་ཌན་ཞིང་ཆེན་གྱི་འགག་སྒོ་ཞིག་ཏུ་རང་གི་ལས་རོགས་མི་ལྔ་ལ་མེ་མདའ་བརྒྱབ་པའི་གནས་ཚུལ་ཞིག་ཀྱང་ཐོན་ཡོད་པ་རེད། ཐ་ལི་བན་གྱི་མགྲིན་ཚབ་པས་དབྱིན་ཇིའི་གསར་ཁང་ལ། བུད་མེད་ཉེན་རྟོག་པ་དེ་ཐ་ལི་བན་ལ་ལས་ཀ་བྱས་ནས་དུས་ཡུན་གང་འཚམ་ཕྱིན་ཡོད་པའི་འགྲེལ་བཤད་ཀྱང་བརྒྱབ་ཡོད་པ་རེད། མཚམས་འདི་ནས་ང་ཚོའི་དྲ་བརྙན་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།